རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་3པའི་ཚེས་པ་10། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་པ་22གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྣེ་ལེན་གནང་པའི་གནམ་གཤིས་ཚོགས་ཆེན་དེ་དྲ་རྒྱའི་བརྒྱུད་ནས་འཚོགས་བཞིན་པ་རེད་འདུག་གནམ་གཤིས་ཚོགས་ཆེན་གྱི་ཉིན་དང་པོར་སྲིད་འཛིན་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་བཀའ་མོལ་གནང་ཡོད་པ་དང་། གཞན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཐ་རེས་དང་། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་ཉི་ཧོང་གི་སྲིད་བློན་སུ་ག་སོགས་ཀྱིས་བཀའ་མོལ་རིམ་པར་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཕོ་བྲང་དཀར་པོ་ནས་དྲ་རྒྱའི་བརྒྱུད་གནམ་གཤིས་ཚོགས་ཆེན་འཚོགས་པ་བརྒྱུད། རྒྱལ་ཁབ་སོ་སོས་མཁའ་དབྱིངས་སུ་ཁར་བོན་ཌའི་ཨོག་སའིཌ་ཞེས་པའི་དུག་རྫས་དེ་ཕོན་ཆེན་པོ་ཉུང་དུ་གཏོང་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། གནམ་གཤིས་ཚོགས་ཆེན་དེ་མ་འཚོགས་པའི་ཉིན་གཅིག་གི་སྔོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་གྱི་རྩོམ་པ་པོ་དང་ཚན་རིག་པ་གྲགས་ཅན་100ལྷག་གིས་གནམ་གཤིས་འགྱུར་ལྡོག་གི་གོད་ཆག་སྔོན་འགོག་བྱེད་ཆེད་སྐྱེ་ལྡན་གྱི་ནུས་ཤུགས་འབྱུང་ཁུངས་ཁག་ལ་བརྟེན་མཚམས་བཞག་དགོས་པ་བཀའ་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨ་རིའི་CNNགསར་ཁང་ལ་ཐུན་མོང་གིས་བཏང་པའི་ཡི་གེ་མཉམ་སྤྱོད་བྱས་པའི་ནང་ལ། སྐྱེ་ལྡན་གྱི་ནུས་ཤུགས་བེད་སྤྱོད་བཏང་སྟེ་བཟོ་ལས་ཀྱི་གསར་བརྗེ་བྱུང་བ་ནས་བཟུང་། ཁར་བོན་ཌའི་ཨོག་སའིཌ་དུག་རྫས་80%ཙམ་བཟོས་ཡོད་པར་བརྟེན། མུ་མཐུད་དུ་བཟོ་གྲྭ་རྒྱ་སྐྱེད་གཏོང་རྒྱུ་ནི་བསམ་མི་རུང་བ་ཡིན། དེས་ན་བཟོ་གྲྭ་མ་ཡིན་པར་འགོ་ཁྲིད་རྣམས་ལ་དབང་ཆ་ཡོད་པ་དང་བཟང་སྤྱོད་ཀྱི་འགན་འཁུར་ནས་དཀའ་རྙོག་སེལ་རྒྱུར་བློ་རྒྱ་ཆེན་པོས་ཐག་གཅོད་བྱེད་དགོས་གསུངས་པ་དང་། སྐྱེ་ལྡན་གྱི་ནུས་ཤུགས་འབྱུང་ཁུངས་དེ་སྣུམ་དང་སོལ་རླངས་རྡོ་སོལ་ནས་བསྐྱར་གསོ་བྱེད་རྒྱུ་ཡོད་པའི་ནུས་ཤུགས་ལ་འགྱུར་བ་གཏོང་ཆེད་ཐབས་ལམ་རིམ་པ་གསུམ་བསྟན་ཡོད་པ་ནི། ༸གོང་ས་མཆོག་དབུས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚན་རིག་པ་དང་རྩོམ་པ་པོ་སོགས་གྲགས་ཅན་མི་སྣ་རྣམས་ཀྱིས་ཐུན་མོང་གིས་འཛམ་གླིང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུར་གསལ་བསྒྲགས་བཏོན་པ་ཞིག་རེད་འདུག་གཟའ་ལྷག་པའི་ཉིན་ཨོ་སི་ཀྲི་ལི་ཡའི་དབུས་གཞུང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བའི་གྲོས་མཐུན་གཉིས་རྩིས་མེད་བཏང་འདུག་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མེ་རིས་ཕེན་གྱིས་ཨོ་སི་ཀྲི་ལི་ཡའི་དབུས་གཞུང་དང་རྒྱ་ནག་རྒྱལ་ཡོངས་ཡར་རྒྱས་དང་བཅོས་བསྒྱུར་ལྷན་ཁང་དང་མཉམ་དུ་མོས་མཐུན་གན་རྒྱ་དང་སྒྲོམ་གཞིའི་གྲོས་མཐུན་གཉིས་རྩིས་མེད་བཏང་ཡོད་པ་དང་། ཨི་རག་དང་སི་རི་ཡའི་གཞུང་དང་མཉམ་དུ་བཞག་པའི་གྲོས་མཐུན་གཉིས་བཅས་གྲོས་མཐུན་བཞི་ཨོ་སི་ཀྲི་ལི་ཡའི་ཕྱི་འབྲེལ་སྲིད་ཇུས་ཡང་ན་ཕྱི་འབྲེལ་ལ་འགལ་ཟླ་ཆགས་ཀྱི་ཡོད་པ་བརྩིས་ཏེ་ནུས་མེད་བཟོས་པ་རེད་ཅེས་གསུངས་འདུག་ཕྱི་ཟླ་12ནང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ཁྲིམས་གསར་པ་བཟོས་ཏེ་བརྒྱུད་རིམ་གསར་པ་ལྟར་ན། ཨོ་སི་ཀྲི་ལི་ཡའི་དབུས་གཞུང་གིས་ཨོ་སི་ཀྲི་ལི་ཡའི་མངའ་སྡེ་དང་ས་ཁོངས་ཀྱི་གཞུང་དང་ས་གནས་གཞུང་། གཙུག་ལག་སློབ་གྲྭ་སོགས་ཀྱིས་ཕྱི་རྒྱལ་གྱི་གཞུང་དང་མཉམ་དུ་བཞག་པའི་གྲོས་མཐུན་གསར་རྙིང་གཉིས་ཀ་བཀག་སྡོམ་བྱེད་རྒྱུའི་དབང་ཆ་ཐོབ་ཡོད་པ་རེད། རྒྱ་ནག་གཞུང་ཚབ་ཁང་གིས་གྲོས་མཐུན་ནུས་མེད་བཟོས་པར་འདོད་བློ་མ་བབས་པ་དང་མཐའ་གཅིག་ཏུ་ངོ་རྒོལ་བྱས་པ་དང་། འདི་ནི་ཨོ་སི་ཀྲི་ལི་ཡའི་གཞུང་གིས་རྒྱ་ནག་ལ་དམིགས་ཏེ་རྒྱུ་མཚན་མེད་པར་དཀྲུག་རྐྱེན་སློང་གཞིའི་བྱེད་སྟངས་གཞན་ཞིག་ཡིན་པ་མ་ཟད། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་ཨོ་སི་ཀྲི་ལི་ཡ་བསམ་པ་རྣམ་དག་མེད་པ་བསྟན་གྱི་ཡོད་ཅེས་གསལ་བསྒྲགས་བཏོན་འདུག 2021ལོར་ཡུ་རོབ་ཁུལ་དུ་བོད་དོན་ཞུ་གཏུག་གི་ལས་འགུལ་དེ་དྲ་རྒྱ་བརྒྱུད་ནས་ཚོགས་འདུག Tibet Interest Groupའམ་བོད་དོན་དོན་གཉེར་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཁུལ་གྱི་ཡན་ལག་ལས་ཁུངས་བཅས་ཀྱིས་གོ་སྒྲིག་བྱས་པ་དང་། སྦ་ར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་མཉམ་ཞུགས་གནང་སྟེ། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་གནང་འདུག་ཡུ་རོབ་རྒྱལ་ཁབ་དྲུག་ནས་བོད་མི་དྲུག་གིས་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་ཆོས་དད་རང་དབང་མེད་པ་དང་འབྲོག་པར་རྩྭ་ས་དང་སྒོ་ཕྱུགས་སེམས་ཅན་ཤོར་བ་སོགས་འུ་ཐུག་པའི་གནས་སྟངས་འོག་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པ་མཚོན། བོད་ནང་རང་དབང་མེད་པ་དང་རང་བྱུང་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་པོ་འགྲོ་གི་ཡོད་པའི་སྐོར་ལ་སྙན་སེང་ཞུས་འདུག་དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་པ་གསར་པ་མང་དུ་ཕྱིན་པའི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་འདུག་ལྷག་པར་དུ་སྨན་ཁང་ཁག་ཏུ་ནད་པར་ཉལ་ཁྲི་མ་འདང་བའི་དཀའ་ངལ་དང་། ཨོག་སི་ཇན་ནམ་འཚོ་རླུང་མ་འདང་བའི་དཀའ་ངལ་དེ་འཕྲད་བཞིན་པ་རེད་འདུག་རྒྱ་གར་ནང་ཏོག་དབྱིབས་ནད་ཡམས་རིམ་པ་གཉིས་པ་ཁྱབ་པའི་སྐབས་འདིར་གཟའ་ཕུར་བུ་ཉིན་ཏོག་དབྱིབས་19ནད་པ་གསར་པ་314,835བྱུང་ཡོད་པ་ནི་འཛམ་གླིང་ནང་ཉིན་རེའི་ནད་པ་མང་ཤོས་ཆགས་ཡོད་པ་དང་། དེའི་རིང་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་19ལས་དོན་ཚོགས་ཆུང་གི་བདུན་ཕྲག་འཆར་ཅན་གྱི་གསར་འགོད་གསལ་བསྒྲགས་སྐབས་ལ། གཟའ་ཕུར་བུའི་ཉིན་རྒྱ་གར་དུ་བོད་མི་གནས་སྡོད་ས་ཆ་བཞུགས་སྒར་རྡ་རམ་ས་ལ་དང་ཝཱ་ར་ཎ་སི། ལྡེ་ར་ལྡུན། ཧུན་སུར། ཨོ་ཌི་ཤ་བཅས་ནས་ནད་པ་མང་དུ་ཕྱིན་ཡོད་པ་དང་། དེ་ལ་འཕྲོད་བསྟེན་ལས་ཁུངས་ཀྱིས་རོགས་པ་གང་ཐུབ་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་དང་། འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་19ལས་དོན་ཚོགས་ཆུང་གིས་གསལ་བསྒྲགས་སྤེལ་བར་གཞིགས་ན། ད་ཕན་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ནང་ལ་བོད་མི་ཏོག་དབྱིབས་ནད་པ་2193བྱུང་ཡོད་པ་དང་། བོད་མི་50འདས་གྲོངས་ཕྱིན་ཚར་བ་དང་། དེ་རིང་བར་དུ་ནད་པ་193ཡོད་པ་བཀའ་གནང་ཡོད་པ་དང་། དཀའ་ངལ་ཆེ་བའི་ས་གནས་ཝཱ་ར་ཎ་སི་གཙུག་ལག་སློབ་གྲྭ་ལྟ་བུར་སྨན་པ་དང་སྨན་ཞབས་པ་དགོས་མཁོ་ཆགས་ཡོད་པར་བརྟེན། སློབ་སྦྱོང་ཐོན་ནས་ནང་དུ་བཞུགས་པའི་སྨན་པ་དང་སྨན་ཞབས་པ་རྣམས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་བྱེད་རྒྱུ། ཡང་ན་ཝཱ་ར་ཎ་སི་གཙུག་ལག་སློབ་གྲྭར་ཐད་ཀར་འབྲེལ་བ་ཞུས་ནས་ཟླ་བ་གཅིག་གཉིས་ཀྱི་རིང་ལ་དང་བླངས་ཞབས་ཞུ་བྱེད་དགོས་པ་སྐུལ་མ་གནང་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།